ད་གང་བྱས་མ་བྱས་དེ་འདྲས་གི་ད་ལས་ཀ་མང་པོ་ཅིག་གནང་བྱས་ཡོད་རེད། ཨ་ནི་ད་ལྟ་བར་དུ་ག་རེ་ཟེར་ད་འདུག་ལོ་མང་པོ་ཅིག་ག་རེ་ཟེར་འདུག་མར་ཡོང་དུས་དེ་བྱས་པ་རེད། 69བར་དུ། ལགས་ལགས། 69བར་དུ་ད་ཨ་མི་རི་ཀ་རེད། རྒྱ་གར་རེད། ད་ང་ཚོ་ཟུང་འབྲེལ་གྱི་ཐོག་ལས་ཀ་མང་པོ་ཅིག་བྱས་ཡོད་རེད། ད་69ནས་བྱས་ནས་ཨ་ནི་ང་ཚོ་བོད་རིགས་ནང་ཁུལ་ལ་ཨ་ནི་སྐད་ཆ་མང་པོ་ཅིག་ག་རེ་རེད་ཟེར་ན། ཡབ་གཞིས་ཀྱི་གཞུང་འཛུགས་དགོས་འདུག་ཅིག་ཡབ་གཞིས་ཀྱི་ཅིག་རེད་ཟེར་ཡ་རོ། དེ་ཅིག་བྱས་ནས་དེ་རྩ་བ་ག་རེ་ཟེར་དགོས་རེད་པས། སྐད་ཆ་དེ་མང་པོ་ཅིག་ག་ནས་ལྷག་ཡོང་གི་རེད། ད་དཔེར་ན་ལས་ཀ་མང་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་བྱས་ཡོང་དུས་ད་ང་རའི་བསམ་ཚུལ་དེ་ག་རེ་ཡོད་རེད་ཟེར་ན། ལས་ཀ་བྱེད་ཐུབ་མཁན་མི་དེ་ལ་ཡིན་གཅིག་མིན་གཅིག་ལས་ཀ་སྤྲད་ན་མ་གཏོགས། གཅིག་ཞེ་པོ་ཅིག་རེད་ཟེར་མི་དེ་འདྲ་མང་པོ་ཡོད་རེད་པ། ང་ཚོ་བོད་རིགས་ནང་ཁུལ་ལ་ན། ལགས་རེད། དཔེར་ན་སྐུ་དྲག་ཚོ་ནང་ལ་ཡོད་རེད། བླ་མ་ཚོ་ནང་ལ་ཡོད་རེད། ཨ་ནི་གཅིག་དུ་བ་ལུང་པའི་དཔོན་པོ་ཡིན་ཟེར་ཡ་རེད་པ། དེ་འདྲ་མང་པོ་ཡོད་རེད། ད་དེ་འདྲ་ཡིན་མིན་ཙང་དེ་ཚོའི་ཐུགས་ལ་ག་རེ་ཟེར་རེད་པ། ཁྱོན་ནས་འབབ་གི་མི་འདུག་ག་ག་རེ་རེད་ཟེར་ན། ད་ངའི་བསམ་ཚུལ་དེ་ང་མི་གཅིག་ལ་དགའ་མི་གཅིག་ལ་མ་དགའ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་ངའི་བསམ་ཚུལ་དེ་ད་ང་ཚོ་མི་ལུང་པ་ལ་ཡོང་ནས་སྐྱབས་མགོན་རིན་པོ་ཆེ་བོད་ལ་བཞུགས་གདན་འཇགས་མ་ཐུབ་པ་བྱས་ནས་རྒྱ་གར་བྱོན་གནང་བ་རེད། ད་ང་ཚོ་དཔེ་ད་བོད་ལུང་པ་ནང་ད་རྒྱ་མི་ཐལ་ཚད་དཔེ་ད་བཟོས་པ་རེད་པ། རྒྱ་གར་ནང་ལ་ང་ཚོ་དཔེ་རྩ་བ་ཉིད་ནས་གནས་མ་ཐུབ་ཡག་གི་ད་རྒྱ་མི་ཡིན་ནའི་དེ་བསམ་གི་ཡོད་རེད། ད་ག་ནང་བཞིན་དངོས་ཡོད་ཀྱི་གནས་ཚུལ་ཐོག་ལ་ད་དེ་འདྲ་ཆགས་ཡོང་གི། བྱས་ད་དེ་འདྲ་ཡིན་ད་གཞི་ནས་ལས་ཀ་དེ་མ་སོང་ན་ག་རེ་ཡིན་ནའི་ཕ་གི་རྩ་རུ་ཅིག་བཙུགས་ཐུབ་ཡག་ཅིག་ད་ལས་ཀ་ག་རེ་ཡིན་ནའི་བྱེད་ཐུབ་ཡག་ཅིག་མ་བྱས་ན་འགྲིག་ཡག་ཡོད་མ་རེད། རྩ་ཚུགས་ཡག་ད་ག་རེ་ཟེར་བའི་ཕའུན་ཌེ་ཤན་དེ་མ་སོང་ན་དཔེ་ད་ཤུགས་ཆེན་པོ་ཅིག་ཐོག་ནས་ཏན་ཏན་ཅིག་མ་བྱས་ན། ད་དེ་བྱས་པ་ལ་དངོས་གནས་དྲང་གནས་ཁ་ཤ་ལག་ཐོག་ལ་དཀའ་ལས་རྒྱག་མཁན་ཅིག་དགོས་ཀྱི་རེད། དཀའ་ལས་རྒྱབ་ཐུབ་མཁན་ཅིག་དགོས་ཀྱི་རེད། བསམ་བློ་དེ་ལས་ག་རེ་ཟེར་བའི་ཁ་ཞེ་གཉིས་མེད་ཀྱི་ཡིད་ཆེས་ཡོད་མཁན་ཅིག་མ་གཏོགས་ཡིད་ཆེས་མེད་མཁན་ད་ག་ག་རེ་ཟེར་བའི་ཉི་མ་གང་འཁྱོལ་ད་ཨ་ནི་ག་རེ་ཟེར་རེད། སྐྱིད་པོ་རྒྱག་པ་བྱས་ནས་ལས་ཀ་དེ་བྱེད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། བྱས་ནི་འདྲ་ཡིན་མིན་ན་52ནས་ག་རེ་ཟེར་རེད། 69བར་དུ་ལས་ཀ་བྱེད་ཐུབ་མཁན་གྱི་མི་གི་ལག་པ་ལ་ད་ལས་ཀ་དེ་སྤྲད་དགོས་པ་རེད། ཨ་མདོ་ཡིན་ནའི་རེད། ཁམས་པ་ཡིན་ནའི་རེད། དབུས་གཙང་མི་མང་ཡིན་ན་གྲྭ་པ་དང་ཨ་ནི་བླ་མ་དང་དགེ་བཤེས་དང་དགེ་འདུན་སུ་ཡིན་ནའི་རེད། དམག་སྒར་གྱི་དམག་མི་ཡིན་ན་ལས་ཀ་བྱེད་ཐུབ་མཁན་གྱི་མི་དེ་ལག་པ་ལ་ཁོ་འཇོན་གྱི་རེད་བསམ་བསམ། ཁོས་བྱེད་ཀྱི་རེད་བསམ་བསམ། ཁོ་རང་དེ་ལས་ཀ་དེ་ལ་ཡིད་ཆེས་ཡོད་མཁན་དེ་ལག་པ་ལ་རྩིས་ཕུལ་གནང་རོགས་གནང་། ད་ང་ཚོ་གཅིག་བྱས་ན་མ་འགྲིག་མི་འདུག་ཨ་ནི་གཅིག་ཞེ་པོ་དགའ་18ཡིན་ཟེར། བླ་མ་དེ་འདྲ་ཡོད་རེད། ཨ་ནི་དཔོན་པོ་དེ་འདྲ་ཡོད་རེད། སྐུ་དྲག་དེ་འདྲ་ཡོད་རེད། དེ་ཚོ་ཨ་ནི་སང་སང་གནངས་གནངས་ག་རེ་ཟེར་རེད། ད་ག་ག་རེ་ཟེར་རེད་པས། དབུ་འཁོར་བ་མ་གཏོགས་ག་ཉིན་མོ་ནི་ད་ག་ཞལ་ཙམ་ཅིག་མ་གཏོགས་དངོས་གནས་དྲང་གནས་ག་རེ་ཟེར་རེད་པས། ད་དཀའ་ལས་རྒྱག་ཡ་ད་ད་དཔེ་ད་སྲོག་བློས་བཏང་ཅིག་བྱེད་ཡ་དེ་ཁག་པོ་ཞེ་དྲག་རེད་པ། བྱེད་ཀྱི་མ་རེད་པ། བྱེད་ཀྱི་མི་འདུག་ཨ་ནི་གསང་བ་དེ་ཡག་པོ་ཅིག་གནང་ཐུབ་ཀྱི་མི་འདུག་བྱས་ནི་འདྲ་ཡིན་མིན་ད་ངས་ད་ང་དང་མཉམ་དུ་ལས་ཀ་ག་རེ་ཟེར་རེད་པས། ལ་འདྲེ་བྱས་ནས་ལས་ཀ་བྱེད་མཁན་མི་སྣ་ཚོགས་ཞེ་པོ་ཅིག་ད་ཕལ་པའི་ནང་ལ་ཡོད་རེད། ད་མི་སྤང་པོ་སྤང་སང་གི་འདྲ་ཡོད། ད་མང་པོ་ག་ད་སུ་ང་ནི་ག་རེ་རེད་ཟེར་ན། བོད་རིགས་སུ་ཡིན་ནའི་ལས་ཀ་བྱེད་ཐུབ་མཁན་གྱི་ལག་པ་ལས་སྐུ་མཁྱེན་གནང་རོགས་གནང་། ད་ང་ཚོ་འདུག་བསམ་གྱི་འདུག་ཁྱེད་རང་གནང་ཐུབ་འདུག་ཁོ་རང་བྱེད་ཀྱི་ཡིན་ཟེར་ན་ཏག་ཏག་རེ་གནང་རོགས་གནང་། ཁྱེད་འགོ་ཁྲིད་རོགས་བྱེད་ཟེར། ཁྱེད་ཡིན་ན་ཡིན་ན་བོད་རིགས་ནང་ཁུལ་ནང་འདི་པའི་བསྒྱུར་བཅོས་ཞེ་པོ་ཅིག་ཡོང་དགོས་རེད། ག་རེ་ཞིག་དགོས་རེད་ཟེར་ན། ནམ་རྒྱུན་ནས་དཔོན་ཡིན་ཟེར་ཡ་རེད་པ། ཅིག་ཞེ་པོ་ཅིག་ཡིན་ཟེར་ཡ་དེ་གས་དེ་ད་གནང་མ་ཐུབ་པ་ཡིན་ཙང་ལས་འགྲོ་གི་ཡོད་རེད། གནང་ཐུབ་མཁན་མི་ཁྱད་མཚར་ཞེ་པོ་ཅིག་ནི་ད་བོད་རིགས་ནང་སྣ་ཚོགས། ད་ང་ཚོ་སྤྱི་ཚོགས་ནང་མི་སྣ་ཚོགས་ཡོད་རེད། ཉམ་ཆུང་བ་ཡོང་གི་ཡོད་རེད། ཕལ་པ་ཡོང་གི་ཡོད་རེད། དགེ་འདུན་པ་ཚོ་གནང་གི་ཡོད་རེད། བླ་མ་ཚོ་གནང་གི་ཡོད་རེད། ད་སྐད་གྲགས་མེད་མཁན་གྱི་ནི་མི་མང་པོ་ཡོང་གི་ཡོད་རེད་པ། ཏན་ཏན་རེད། ཁོང་ཚོར་ལས་འགན་ཅིག་སྤྲད་དེ་ནི་ལན་ང་ཙམ་དགའ་གི་མི་འདུག་ངས་པའི་ཤུ་མ་ཐུག་གི་ཅིག་གྲྭ་པ་བླ་མ་ཚོར་དད་པ་ཡོད་མ་རེད་ཟེར་ཡ་རོ། ད་ག་ནང་བཞིན་སྐུ་དྲག་ཚོར་དགའ་གི་ཡོད་མ་རེད་ཟེར་ཡ་རོ། ད་ཡབ་གཞིས་ཀྱི་གཞུང་བཙུགས་ཡོད་རེད་ཟེར་ཡ་རོ། གོ་མིན་ཏང་གིས་ད་དགའ་གི་མ་རེད་པ། ག་རེ་ཟེར་གོ་མིན་ཏང་ལ་ནི་རྩ་བ་ནས་མ་བྱས་པ་ཡིན་ཙང་ནི་འདྲ་དཀྲུག་ཤིང་རྒྱག་ཡ་རེད། ནི་འདྲ་མང་པོ་ཅིག་སྐད་ཆ་མང་པོ་བྱས། ད་བོད་རིགས་ཚོར་ཐུགས་ཁག་ཡོད་མ་རེད་པ། ག་རེ་ཟེར་ན་ཁ་ཤས་མཁྱེན་གི་རེད། ཁ་ཤས་མཁྱེན་གི་མ་རེད། བྱས་ཙང་ནི་འདྲ་ཡིན་མིན་ན་ང་རང་བསམ་ཚུལ་འཁྱེར་ཆོག་རེད་པ། ད་དངོས་གནས་དྲང་གནས་ག་རེ་ཟེར་ན། བོད་རིགས་འདི་གྱད་དེ་ལས་ཀ་བྱེད་ཐུབ་མཁན་ཚང་མ་འདི་བས་ད་ལག་འབྲེལ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ལས་ཀ་དེ་རྩོམ་དགོས་ཀྱི་འདུག་ག་རེ་རེད་ཟེར་ན། བྱེད་ཐུབ་མཁན་གྱི་ལག་པ་ལ་རྩིས་མ་སྤྲད་ན། དཔེར་ན་ང་ཨ་མི་རི་ཀ་ད་ལག་འབྲེལ་བྱས་ནས་ག་ལས་ཀ་བྱེད་དགོས་རེད། ཨ་མི་རི་ཀ་ལབ་དུས་ཁྱེད་རང་འདི་བྱེད་ཐུབ་ཀྱི་རེད་པས་ཟེར། ངས་བྱེད་ཐུབ་ཀྱི་རེད་ཟེར་ལབ་པ་ཞུ་དེ་ཡིན་གཅིག་མིན་གཅིག་དེ་ལག་ལེན་བསྟར་མ་ཐུབ་ན་མི་ཆ་བཞག་གི་མ་རེད་པ། དཔེར་ན་ངས་ཁས་ལེན་བྱས་ལས་ཀ་ཅིག་འདི་ཁས་ལེན་བྱས་ནས་འདི་བྱེད་མ་ཐུབ་པ་རེད་བྱས་ན། ཨ་ནི་ཁོ་ཚོ་བསམ་ན་ད་ཁོས་ད་ག་སྐད་བཤད་མ་གཏོགས་མགོ་སྐོར་བཏང་མ་གཏོགས་ཁོས་རྩ་ནས་ལས་ཀ་དེ་འཇོན་གི་མི་འདུག་ལས་ཀ་དེ་ལག་ལེན་བསྟར་ཐུབ་ཀྱི་མི་འདུག་ད་ལྟ་བར་དུ་ག་རེ་བྱས་ཡོད་རེད། རྒྱ་གར་གཞུང་ཡིན་ནའི་རེད། གོ་མིན་ཏང་ཡིན་ནའི་རེད། ཨུ་རུ་སུ་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ཁས་ལེན་བྱས་པ་དེ་ནི་ཏག་ཏག་100%ལག་ལེན་བསྟར་གི་ཡོད་རེད། ལག་ལེན་ག་འདྲ་བསྟར་གི་ཡོད་རེད་ཟེར་ན། ངས་ག་རེ་ང་འཇོན་པ་དང་ང་ཤེས་པ་ཅིག་ཟེར་གི་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དངོས་གནས་དྲང་གནས་བོད་རིགས་ནང་དཔེ་ཞེ་པོ་ཅིག་ནི་འདུག་ཨང་།